བདེ་སྐྱིད་སྒྲོལ་མ་བརྩམས་ནོ་ཆར་སིམ་སིམ་མིག་ལང་ལོང་ཟེར་གོ་ནོ་དེ་ཅིག་གྱེར་གོ། རྣམ་པ་ཚོས་གསན་རོགས་ཞུ། ཆར་སིམ་སིམ། མིག་ལང་ལོང་། རྩོམ་པ་པོ་བདེ་སྐྱིད་སྒྲོལ་མ། སྟོད་ཆ། ཀྱི་ཧུད། བདག་གི་སེམས་པ་བདག་ལ་མི་དབང་སྟེ། རྒོད་པོ་ཐུར་མེད་དུ་ཡན་པའི་སེམས་པ། བག་ཡངས་རང་མོས་སུ་རྒྱུ་བའི་སེམས་པ། ཨུ་ཚུགས་རང་ཤེད་དུ་ཁྲོ་བའི་སེམས་པ་འདིས། ཅི་ཡང་དྲན་ཕོད་ལ། ཅི་ཡང་ཅི་ཡང་ཕོད། དེ་ལ་བཅའ་ཁྲིམས་དང་ཉེས་ཆད་མེད་ཅིང་། འགྲོ་འདུག་གོམ་སྒྲ་དང་གཟུགས་རིས་གཡོ་འགུལ་མི་བདོག་པར། བཀག་འགོག་གི་དྲ་རྒྱ་སྟོང་ཕྲག་ལས་ཐར་ཞིང་། འགྲོ་འཆག་ཉལ་འདུག་གི་བར་གསེང་ཀྱག་ཀྱོག་བརྒྱུད་ནས། རྒྱུ་སྐར་ཚོགས་པའི་འོད་ཟེར་བསྡུ་ནུས་ལ། དུས་གསུམ་སངས་རྒྱས་ཀྱི་ཞལ་ངོ་མཇལ་ནུས། སེ་གོལ་གཏོགས་ཙམ་གྱི་དུས་ཡུན་ལ། ཀླུ་དབང་རྒྱལ་བའི་བང་མཛོད་སྟོང་ཞིང་། གོང་སྨན་རྒྱལ་མོའི་ཕོ་བྲང་གཏོར་ནུས། བདག་གིས་ཤུགས་རིང་གང་ཡོད་ཀྱིས་འདུག་མཐའ་བྲལ་བའི་བདག་གི་སེམས་པ་དེ་བཙན་པོའི་ཚེ་བཙོན་དུ་བཅུག་སྟེ། ཡུན་ནས་ཡུན་དུ་མགོ་བརྗེ་དཀའ་བའི་གནས་སུ་བཅར་འདོད་མོད། ཐེངས་གང་མང་གང་མང་ཞིག་ལ་གློག་ཞགས་འཁྱུག་བཞིན་བྲོས་ཤོར་ཐེབས། ད་ནི་འདོད་རྒྱལ་དུ་བཏང་བའི་བདག་གི་ཡན་སེམས་སྨྱོན་པས་ཅི་བགྱིས་ཐམས་ཅད་བདག་དང་འབྲེལ་བ་མེད་དེ། བདག་ལ་བཏང་སྙོམས་ཀྱི་གུ་ཡངས་གཏོང་རོགས། བརྩེ་ལྡན་གྱི་སོ་སོ་སྐྱེ་བོ་གང་། ཚན་པ་གཉིས་པ། ལྷ་རྒྱལ་ལོ། གུ་གུ་སོ་སོ། བདག་ནི་ད་སྔ་རང་གི་བདག་པོས་ཡན་གར་དུ་བཏང་བའི་སེམས་པ་དག་ཤོར་མ་ཞིག་སྟེ། བདག་གིས་རང་དབང་ལ་བསྟོད་གླུ་གྱེར་བཞིན་དགའ་བའི་ཞབས་བྲོ་རྒྱག་གི། བདག་གི་སེམས་པའི་འདོད་འདུན་བརྒྱུད་ནས་གནམ་འོག་བརྩེ་དུང་ལ་དྲང་བདེན་གྱི་ཐ་ཚིག་སྒྲོག་གི། དེ་བས་ཀྱང་། བདག་གིས་མི་ལོ་3000འི་དྲན་གདུང་གི་འདབ་མ་བཞད་པའི་དེང་གི་སྐྱེད་ཚལ་གྱི་བཀྲག་མདངས་འོག་ཆེས་སྙིང་ཉེ་ཆེས་སྙིང་ཉེ་བའི་མཛའ་བོ་དང་མཉམ་འཛོམས་ཀྱི་ཆོ་ག་སྤེལ་གྱི། ཡོ་ལང་འདི་ནི་པདྨ་དང་གཡུ་སྦྲང་གི་རོལ་གར་ཙམ་མ་ཡིན་ལ། ཆུ་མོ་དང་འོ་མའི་འདྲེས་སྦྱོར་ཙམ་ཞིག་ག་ལ་ཡིན། འདི་ནི་སྐྱེ་བ་བདུན་གྱི་སྡུག་སྦྱོང་གི་དཀའ་ངལ་ཚད་མེད་མྱངས་ཤིང་། སྡུག་བསྔལ་གྱི་གདུང་དབྱངས་ཡ་གི་སྲིད་པའི་རྩེ་མོ་ཕྱིན་ཆད་ནས་མ་གི་དམྱལ་བ་གདན་ལ་ཐུག་པ་ཡན་ཆད་གང་རྗེས། ད་གཟོད་མཐའ་མའི་ཐུག་འཕྲད་ཀྱི་སྐལ་བཟང་རྙེད་མཁན་སྲིད་པའི་བརྩེ་ལྡན་ཟུང་གི་དགའ་སྟོན་ཆེན་མོ་ཡིན། དེས་ན་འདིར་བྱོན་དང་། མྱུར་དུ་ཕེབས་བྱོན་ཤོག་བདག་གི་ཚངས་དབྱངས་རྒྱ་མཚོ་མཆོག་ ཅི་ན་པ་མ་སྐྱེས་ཨ་མ་དག་གིས་ད་ནས་བཟུང་རེ་བའི་འབོད་ངག་གནམ་ས་རུ་བཏང་ཚེ། ཁྱེད་ཀྱི་བླ་སྲོག་གི་ཐུགས་དགོངས་ཡངས་པོ་ཡང་བསྐྱར་སོས་ཀའི་ཆུ་ཕྲན་བཞིན་ཤར་མར་བཏོན་ནས་བཞུར་ཤོག་ཅེས། ཚན་པ་གསུམ་པ། སྨག་ནག་མཚན་མོའི་མཁའ་དབྱིངས་སུ་བཀྲ་བའི་སྐར་མདའི་བཞུར་རྒྱུན་སྐད་ཅིག་མ་རེ་རེ་ནི། ཁྱེད་ཀྱི་སྤྱན་མིག་ཀེམ་ཀེམ་བདག་ཕྱོགས་ལ་ཟུར་འཕེན་བྱས་པ་ཡིན་ལ། གངས་རི་དཀར་པོའི་ཡང་རྩེ་རུ་གཡོ་ཞིང་འཐིབས་པའི་སྨུག་སྤྲིན་ལང་ལོང་དག་ནི། མཛའ་བའི་ཐུགས་སེམས་ཀྱིས་བདག་གི་མཛའ་བ་གཅེས་སུ་བཟུང་བའི་ཨ་འཐས་ཀྱི་མདོ་རྩེ་མ་ཡིན་ནམ། ཀྱེ། བདག་གི་བདག་པོའི་གསོན། ཁྱེད་ཀྱིས་བདག་གི་སྙིང་ཆུང་ལ་འདོད་པའི་གྲུ་ཆུང་ཅི་དགར་བསྣུན་ཏེ་ཚལ་བ་སྟོང་དུ་གས་རྗེས། ད་དུང་དལ་ཅག་གེར་གསུང་སྐད་ཅི་ཡང་མི་འབྱིན་པའི་རྒྱུ་མཚན་ཅི་ཡིན། གལ་སྲིད་ལོ་ངོ་300འི་ཡར་སྔོན་གྱི་དུས་ལ་ཕྱིར་སླེབས་ནུས་ཚེ། བདག་གིས་སྔར་བཞིན་ཁྱེད་ཀྱི་པང་དཀྱིལ་ལ་མགོ་བོ་གསེར་གྱིས་མཉེས་ནས། ཁྱེད་ཀྱི་གསུང་མགུར་སྙན་པའི་གླུ་ངག་གཉོམ་པོ་དག་ལ་ཉན་པར་འདོད་དེ། སང་དང་ནགས་ཀྱི་གསང་གནས་དེ་རུ། ཁྱེད་ཀྱིས་གནང་བའི་སོར་གདུབ་ཕྲ་རྒྱན་མ་གྱོན་ནས་འཆམ་འཆམ་ལ་འགྲོ་ཞིང་། ལོ་མ་ལེབ་མོ་གཅིག་ལ་སེན་ཏོག་རྒྱུ་བཞིན། མདུན་ཕྱོགས་ཀྱི་ཚང་ཚིང་གདོང་ལའི་གསེང་ནས། ཁྱེད་ཀྱི་ཞལ་ངོ་མེ་ཏོག་བཞད་བཞིན། ག་ལེར་འཛུམ་ཡོང་བར་ངང་སྒུག་བྱས་ཆོག་ཨང་། བཀའ་དྲིན་ཆེ། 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 ཁྱེད་རྣམ་པར་བཀའ་དྲིན་ཆེ། ཁྱེད་རྣམ་པ་བྱོན་པ་ལགས། ཁྱེད་རྣམ་པའི་སྙིང་དམར་བདེ་བའི་རྒྱབ་སྐྱོར་ཡིན་ནོ། བཀའ་དྲིན་ཆེ།